བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་མུམ་བྷའི་ནང་ལ་མཐོ་རིམ་གཙུག་ལག་སློབ་གྲྭ་དང་ད་ག་ནང་བཞིན་མང་ཚོགས་ལ་གསུང་བཤད་དང་ནང་ཆོས་ངོ་སྤྲོད་ཀྱི་མཛད་འཕྲིན་རྒྱ་ཆེ་ལེགས་པར་གྲུབ་ཟིན་ཏེ་བཞུགས་སྒར་དུ་ཆེད་ཕེབས་མཛད་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་གྱི་ནུབ་ཕྱོགས་གྲོང་ཁྱེར་མུམ་བྷའི་གི་གཙུག་ལག་སློབ་གྲྭ་སྙན་གྲགས་ཅན་འདི་ཞིག་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གསོལ་འདེབས་གནང་དོན་ལྟར་ཆིབས་བསྒྱུར་གནང་སྐབས། ཐོག་མར་མཐོ་སློབ་འདིའི་དབུ་འཛིན་དགེ་སློབ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་ཁང་གི་ཚོགས་ཁང་དུ་ཕེབས་བསུ་གཟབ་རྒྱས་ཞུས་པ་རེད། དེ་ནས་གཙུག་ལག་ཁང་གི་དབུ་འཛིན་གཞོན་པ་མཁས་དབང་རཱ་ཇན་ཝེ་ལུ་ཀར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མེ་ཏོག་གི་ཕྲེང་བ་དང་ཕྱག་རྟགས་ཕུལ་བའི་རྗེས་སུ། གཙུག་ལག་སློབ་གྲྭ་དེའི་དགེ་རྒན་དང་སློབ་ཕྲུག་རྣམ་པ་དང་། དེ་བཞིན་སྐུ་མགྲོན་མི་སྣ་བཅས་བརྒྱ་ཕྲག་འགའ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་བོའི་ཤེས་རབ་དང་དེང་དུས་ཀྱི་བསམ་བློའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། I always feel very happy. དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་གང་ཉིད་གཙུག་ལག་སློབ་གྲྭ་འདིའི་ནང་ལ་མི་རབས་གསར་པའི་སློབ་ཕྲུག་ན་གཞོན་ཚོ་ལ་མཇལ་འཕྲད་དང་གསུང་བཤད་གནང་རྒྱུའི་གོ་སྐབས་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། Belongs to 21st century. You have the main sort of generation who have the responsibility to create better world. ཁྱེད་རང་ཚོ་དུས་རབས་འདིའི་མི་རབས་ཡིན་པ་ཚོས་འཛམ་གླིང་འདི་ལ་རྣམ་པ་གསར་པ་ཞིག་བསྐྲུན་ཐུབ་པའི་ནུས་པ་ཡོད་རེད། རྒྱལ་སྤྱིའི་རིམ་པའི་ཐོག་ནས་ཀྱང་ཁྱེད་ཚོས་དུས་ཚོད་ཆུད་ཟོས་སུ་མ་འགྲོ་བ་བྱས་ཏེ། དུས་རབས་21་པའི་མི་རབས་ཀྱི་ཐོག་ལ་བདེ་སྐྱིད་ཆེ་བའི་འཛམ་གླིང་ཞིག་གསར་སྐྲུན་བྱེད་རྒྱུའི་ལས་འགན་ཡོད་རེད། དེ་ནས་ཡང་དེའི་ཉིན་མོ་གྲོང་ཁྱེར་མུམ་བྷའི་གི་ཏཱཇ་མ་ཧལ་མགྲོན་ཁང་དུ་ཡུ་རོབ་དང་ཨེ་ཤི་ཡའི་ཀླད་པ་སྨན་བཅོས་མཁས་པ་དང་དེ་མིན་གྱི་དམིགས་བསལ་ཤེས་ལྡན་མི་སྣ་ཁག་གི་ཚོགས་འདུ་ཐེངས་16་པའི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀླད་པའི་སྨན་རྩྭ་སྨན་བཅོས་ཀྱི་ནང་ལ་གལ་སེམས་ལྡན་པའི་ལྟ་ཚུལ་གྱི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་སྟེ། Since my childhood, I have ༸གོང་ས་མཆོག་གང་ཉིད་ཀྱིས་འདས་པའི་ལོ་མང་རིང་ནུབ་ཕྱོགས་པའི་ཚན་རིག་མི་སྣ་མང་པོ་དང་ལྷན་དུ་སེམས་ཁམས་རིག་པ་དང་དངོས་ཁམས་རིག་པ་སོགས་ཀྱི་ནང་ལ་ནང་ཆོས་དང་ཚན་རིག་གི་ལྟ་ཚུལ་ཇི་ཡོད་བགྲོ་གླེང་རིམ་པ་གནང་བའི་བརྒྱུད་ནས་གནས་ཚུལ་གལ་ཆེན་མང་པོ་ཞིག་ཐུགས་སྣང་བྱུང་ཞེས་གསུངས་ཡོད་པ་རེད། What I sort of notice is ངས་འདས་པའི་ལོ་མང་རིང་ལ་ཤེས་གསལ་ལ། གཟུགས་ཀྱི་ཕུང་པོ་དང་འབྲེལ་བ་ཡོད་པའི་ཚོར་ཤེས་ཀྱི་ཐོག་ལ་ཚན་རིག་གི་ཡར་རྒྱས་ཧ་ཅང་ཆེན་པོ་བཏང་ཡོད་པ་དང་། ད་དུང་ཡང་མུ་མཐུད་གཏོང་བཞིན་པ་རེད། ཡིན་ན་ཡང་ནང་སེམས་ཀྱི་ཚན་རིག་གི་ཐད་ལ་རྒྱ་གར་གྱི་སྲོལ་རྒྱུན་གྱི་རིག་གནས་དང་། ལྷག་པར་དུ་ནང་པའི་ཆོས་ཀྱི་ནང་ལ་ཤེས་བྱ་ཧ་ཅང་རྒྱ་ཆེ་གཏིང་ཟབ་ཡོད་པར་བརྟེན། སྲོལ་རྒྱུན་གྱི་ཤེས་རབ་རྒྱུན་འཛིན་དང་ཉམས་ལེན་དེ་དག་གོང་འཕེལ་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། You see, through more research, then we may get clearer picture. དེ་ནས་བི་ཧར་ཐེབས་རྩ་ཁང་གི་གོ་སྒྲིག་གི་འོག་ཕྱི་ཚེས་19་རེས་གཟའ་སྤེན་པའི་ཉིན་མོ་མུམ་བྷའི་གྲོང་ཁྱེར་གྱི་སེན་ཛེ་ཝིར་རྩེད་ཐང་ར་སྐོར་གྱི་ནང་ལ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་ཐོག་ཞི་བདེ་དང་དུས་རབས་21་པའི་ནང་ལ་ཆོས་ལུགས་ཀྱི་ལས་འགན་དང་ནང་ཆོས་ངོ་སྤྲོད་ཀྱི་གསུང་བཤད་གནང་ཡོད་པ་རེད། གང་གི་ཐུགས་སྲས་ཉིད་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་ནས་༸གོང་ས་མཆོག་གིས་ནང་ཆོས་ངོ་སྤྲོད་གནང་སྟེ། དུས་རབས་འདིའི་ནང་ལ་ཕྱི་དངོས་པོའི་ཡར་རྒྱས་ཧ་ལས་པ་བྱུང་ཡོད་ཀྱང་། དེ་ཡིས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། ས་འདི་འདྲ་ཡིན་དུས་ཙང་ནས་དུས་རབས་21་པའི་དུས་ཚོད་འདིའི་ནང་ལ་ཡིན་ནའི་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་འདིའི་འདི་གིས་ད་ལྟ་ཡིན་ནའི་འཛམ་བུ་གླིང་འདིའི་སྒང་ལ་མི་མང་པོ་ཅིག་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། ཡང་གོང་ས་མཆོག་གིས་འཛམ་གླིང་གི་ཆོས་ལུགས་ཚང་མ་ལྟ་གྲུབ་ཀྱི་ཁྱད་པར་ཡོད་ཀྱང་། ཆོས་ལུགས་ཀྱིས་དེང་སྐབས་ཡང་འགྲོ་བ་མི་ལ་ཕན་བདེའི་ཞབས་འདེགས་སྒྲུབ་བཞིན་པ་རེད་ཅེས་དང་། དམིགས་བསལ་རྒྱ་གར་གྱི་ནང་ལ་ཆོས་ལུགས་རིས་མེད་ཀྱི་ལམ་སྲོལ་གནས་སྟངས་བཟང་པོ་དེ་ལ་བསྔགས་བརྗོད་གནང་ཡོད་པ་རེད། ད་རྒྱ་གར་འཕགས་པའི་ཡུལ་འདི་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་གཙོ་ཆེ་བ་ཚང་མ་ལོ་རྒྱ་གར་ས་ཆ་ལུང་པ་འདི་ནང་ལ་ཚང་མ་ཡོད་བསྡད་པ་ཅིག་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་ནམ་རྒྱུན་འཛམ་བུ་གླིང་ག་ས་ག་ལ་ཕར་ཚུར་འདྲ་མི་འདྲ་སླེབས་པའི་ཁ་ཐུག་ལ་ཡ། ཨེ་ནི་ཨ་ཧིམ་ས་ཟེར་ཡ་དེ་དང་། ཨེ་ནི་ཆོས་ལུགས་མཐུན་སྒྲིལ་ཟེར་ཡ་ངས་རྟག་པར་བཤད་བསྡད་ཀྱི་ཡོད། ས་འདི་རྒྱ་གར་གྱི་ལོ་སྟོང་ཕྲག་རིང་ལ་ཡ་གོམས་གཤིས་ཡོད་བསྡད་པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་Messenger of Ancient Indian Treasure ཟེར་བསྡད་ཀྱི་ཡོད། ད་རེས་རྒྱ་གར་གྱི་ལྷོ་ནུབ་མངའ་སྡེ་མ་ཧཱ་རཱ་ཤི་ཏྲའི་གྲོང་ཁྱེར་མུམ་བྷའི་གི་ནང་ལ་ཉིན་ཤས་ཀྱི་དུས་རིང་འདི་ལ། གྲོང་ཁྱེར་གྱི་མཐོ་རིམ་གཙུག་ལག་སློབ་གྲྭ་ཁག་གི་དགེ་སློབ་རྣམ་པ་དང་། དེ་བཞིན་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་གྲུབ་ཟིན་ཏེ། རེས་གཟའ་ཉི་མའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཞབས་སོར་འཁོད་ཡོད་པ་རེད། ཉེ་ཆར་དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་སྲིད་དབང་གཅིག་སྡུད་དབང་སྒྱུར་ལ་མི་མང་གིས་ངོ་རྒོལ་བྱས་ཏེ། སྲིད་དབང་འཕོ་འགྱུར་བཏང་བའི་རླུང་འཚུབ་དྲག་པོ་ཞིག་འཕྱུར་བཞིན་པའི་སྐབས་འདིར། རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་ནང་ལ་གློག་འཕྲིན་དྲ་རྒྱ་བརྒྱུད་ནས་མི་མང་ལ་དམངས་གཙོ་དོན་གཉེར་གྱི་ལས་འགུལ་སྤེལ་རྒྱུར་སྐུལ་འདེད་བྱས་མ་ཐག་རྒྱ་ནག་གཞུང་གིས་དངངས་འཚབ་ཆེན་པོའི་ཐོག་ནས་དམ་དྲག་ཚ་ནན་བྱས་ཡོད་པ་རེད། ད་རེས་ཉེ་ཆར་རྒྱ་ནག་གི་ནང་ལ་ཨིན་ཊར་ནེཊ་དྲ་རྒྱ་བརྒྱུད་ལམ་གྱི་ཐོག་ལ་རྒྱལ་ཡོངས་གྲོང་ཁྱེར་མང་པོ་ཞིག་གི་ནང་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་དེ་དག་མིག་དཔེར་འཛིན་ཏེ། མེ་ཏོག་ཇེ་སི་མིན་གྱི་གསར་བརྗེ་ཞེས་པ་ཞིག་གི་ནང་ལ་མཉམ་ཞུགས་བྱེད་རྒྱུར་ས་གནས་ངེས་ཅན་ཁག་ཏུ་འདུ་འཛོམས་བྱེད་དགོས་པའི་འབོད་སྐུལ་བྱས་པའི་རྗེས་སུ། རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིན་དང་གྲོང་ཁྱེར་ཧྲང་ཧའེ་སོགས་ཀྱི་ནང་ལ་བདེ་འཇགས་ཉེན་རྟོག་པས་ལས་འགུལ་བ་མང་པོ་ཞིག་དོ་དམ་བྱས་པའམ། ཡང་ན་དོགས་གཞིའི་འོག་ལ་དྲི་རྩད་བྱས་པ་མ་ཟད། གཞན་ཚོ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མི་ཆོག་པའི་ཉེན་བརྡ་དང་སྡིགས་སྐུལ་བྱས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་མེག་ཌོ་ནལ་ཟ་ཁང་ཞིག་གི་མདུན་དུ་མི་100སྐོར་ཞིག་འཛོམས་པའི་སྐབས་ལ། བདེ་འཇགས་ཉེན་རྟོག་པས་མི་དེ་དག་ལ་བུ་འདེད་བཏང་བ་དང་ཁ་ཐོར་གཏོང་ཐབས་བྱེད་པའི་སྐབས་སུ་ཕན་ཚུན་གདོང་ཐུག་འཁྲུག་རྩོད་ཀྱི་གནས་ཚུལ་ཡང་བྱུང་ཡོད་པ་རེད། ཉེ་ཆར་ཨི་ཇིབ་དང་དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་མི་མང་གིས་དམངས་གཙོ་དང་རང་དབང་དོན་གཉེར་གྱི་ལས་འགུལ་རྒྱ་ཁྱབ་ཀྱིས་རླུང་འཚུབ་དྲག་པོ་ཞིག་འཕྱུར་བཞིན་པའི་སྐབས་འདིར། ད་རེས་རྒྱ་ནག་གི་ནང་ལ་གློག་འཕྲིན་དྲ་རྒྱ་བརྒྱུད་ནས་དམངས་གཙོའི་ལས་འགུལ་སྤེལ་རྒྱུར་འབོད་སྐུལ་བྱས་པའི་གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གཞུང་གིས་དངངས་འཚབ་འུར་འདྲོག་ཅི་ཆེའི་ངང་ལ་གྲོང་ཁྱེར་གྱི་སྲང་ལམ་ཁག་ཏུ་མི་མང་འདུ་འཛོམས་བྱེད་ས་གང་སར་བདེ་འཇགས་ཉེན་རྟོག་པ་ཇེ་མང་དུ་བཏང་བ་དང་། རྒྱལ་ས་པེ་ཅིན་དང་གྲོང་ཁྱེར་ཧྲང་ཧའེ་དང་དེ་མིན་གྱི་གྲོང་ཁྱེར་གཞན་11ཙམ་གྱི་ནང་ལ་ངོ་རྒོལ་གྱི་ལས་འགུལ་བྱེད་དགོས་པའི་འབོད་སྐུལ་བྱེད་སའི་ཨིན་ཊར་ནེཊ་དྲ་གནས་དེའི་གནས་ཚུལ་ཁག་བཀག་འགོག་བྱས་ཏེ། ངོ་རྒོལ་གྱི་གནས་ཚུལ་ཆུང་ཙག་རིགས་ཀྱི་ཐོག་ལ་ཡང་དོགས་ཟོན་དང་རྣམ་རྟོག་ཆེན་པོ་བྱེད་ཀྱི་ཡོད་པ་རེད། གྲོང་ཁྱེར་ཧྲང་ཧའེ་གི་ནང་ལ་མི་མང་འདུ་འཛོམས་བྱེད་པའི་སྐབས་སུ་སྒྲིག་ཆས་མ་གོན་པའི་བདེ་འཇགས་ཉེན་རྟོག་པས་མི་འགའ་ཞིག་བཙན་ཤེད་ཀྱི་ཐོག་ནས་འདྲུད་འཐེན་བྱས་པ་དང་། དེ་བཞིན་གཞན་འགའ་ཞིག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། དེའི་བར་ན་ཧོང་ཀོང་དང་ཐའེ་ཝན་གྱི་ནང་ལ་ཡང་མི་མང་གིས་སྲང་ལམ་གྱི་ཐོག་ལ་གོམ་བགྲོད་བྱས་ཏེ། ཁོང་ཚོས་རྒྱ་ནག་སྐམ་སའི་ནང་ལ་དམངས་གཙོའི་ཐོབ་ཐང་རྩོད་ལེན་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་རྒྱུའི་དོན་དུ། ཧོང་ཀོང་གི་ནང་ལ་རྒྱ་ནག་གི་འབྲེལ་མཐུད་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་བྱས་ནས། དམར་པོའི་སྲིད་དབང་གཅིག་སྡུད་དབང་སྒྱུར་ལ་ངོ་རྒོལ་དང་མི་མང་གི་སྟོབས་ཤུགས་ལ་རྒྱབ་སྐྱོར་ཡོད་པའི་སྐད་འབོད་བྱས་ཡོད་པ་རེད། ཧོང་ཀོང་གི་གྲོས་ཚོགས་འཐུས་མི་དང་ད་རེས་ཀྱི་ལས་འགུལ་འདི་གོ་སྒྲིག་བྱེད་མཁན་སྐུ་ཞབས་ལིའུ་ཁོང་ཧུང་གིས་བརྗོད་དོན། Well, we are in support of those compatriots in China who ང་ཚོས་རྒྱ་ནག་གི་ནང་ལ་དམངས་གཙོ་དང་རང་དབང་གི་དོན་དུ་འཐབ་རྩོད་བྱེད་མཁན་རྒྱ་རིགས་སྤུན་ཟླ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། For China. ཡང་ཐའེ་ཝན་གྱི་ནང་ལ་ཡང་སློབ་ཕྲུག་ན་གཞོན་ཚོགས་ཁག་ཞིག་རྒྱལ་ས་ཐའེ་པེ་གི་རང་དབང་ཐང་ཆེན་གྱི་ཐོག་ལ་འདུ་འཛོམས་བྱས་ཏེ། རྒྱ་ནག་གི་ནང་ལ་མེ་ཏོག་ཇེ་སི་མིན་གསར་བརྗེ་ལ་རྒྱབ་སྐྱོར་བྱེད་དགོས། ང་ཚོར་དྲང་བདེན་དང་རང་དབང་དགོས་ཅེས་བྲིས་པའི་རས་དར་འཕྱར་ཏེ། ཁོང་ཚོས་རྒྱ་ནག་གི་ནང་ལ་དམངས་གཙོ་དང་རང་དབང་འཐབ་རྩོད་ཀྱི་ལས་འགུལ་སྤེལ་མཁན་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐད་འབོད་བྱས་ཡོད་པ་རེད། མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཁག་གིས་འགྲེལ་བརྗོད་བྱས་དོན་དུ། ད་རེས་དེང་དུས་འཕྲུལ་ལས་ཀྱི་བརྒྱུད་ལམ་ཨིན་ཊར་ནེཊ་གློག་འཕྲིན་དྲ་རྒྱ་ཞིག་གི་ནང་ལ། རྒྱ་ནག་གི་ནང་ལ་དམངས་གཙོའི་གསར་བརྗེ་སྤེལ་དགོས་པའི་འབོད་སྐུལ་འདི་ཡིས། དེང་སྐབས་འཛམ་གླིང་གི་ས་ཕྱོགས་གཞན་ཁག་གི་ནང་ལ་ཡང་ཆབ་སྲིད་འཕོ་འགྱུར་གྱི་དུས་ཟིང་གི་རྦ་རླབས་འཕྱུར་བཞིན་པའི་གནས་སྟངས་ལ་གཞིགས་ཏེ། ད་རེས་ཀྱི་གནས་ཚུལ་འདི་ཆེ་ཆུང་ཇི་ཡིན་ལ་མ་ལྟོས་པར། རྒྱ་ནག་གི་འགོ་ཁྲིད་ཚོ་སེམས་ཁྲལ་སློང་རྐྱེན་ཞིག་ཏུ་འགྱུར་ངེས་ཡིན་པ་རེད། གནས་ཚུལ་དེ་བྱུང་བའི་ཉི་མ་གཅིག་གི་སྔོན་དུ་རེས་གཟའ་སྤེན་པའི་ཉིན་མོ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཡིས་རྒྱ་ནག་གི་མཐོ་རིམ་དཔོན་རིགས་མི་སྣ་ཚོ་ལ་མང་ཚོགས་ཀྱི་བསམ་ཚུལ་ལམ་ཁྲིད་བྱེད་རྒྱུ་ཟེར་བའི་དོན་དུ། སྤྱི་ཚོགས་འཛིན་སྐྱོང་གི་ནུས་ཤུགས་དེ་དག་གོང་འཕེལ་གཏོང་དགོས་པའི་རེ་སྐུལ་བྱས་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེན་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ལི་པི་ཡའི་ཡུལ་གྱི་ནང་ལ་དམངས་གཙོའི་རང་དབང་གི་དོན་དུ་ངོ་རྒོལ་སྐད་འབོད་བྱེད་མཁན་མི་མང་གི་ཐོག་ལ་གཞུང་གིས་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་དེ་ལ་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་མ་ཟད། ལི་པི་ཡ་རྒྱལ་ནང་གི་ནང་ལ་ཡང་མཐོ་རིམ་དཔོན་རིགས་མང་པོ་ཞིག་གཞུང་ནས་ཕྱིར་འཐེན་བྱས་ཏེ། དུས་ཟིང་གི་གནས་སྟངས་དེ་ཛ་དྲག་ཏུ་འགྲོ་བཞིན་པ་རེད། ལི་པི་ཡའི་རྒྱལ་ས་ཁྲི་ཕོ་ལི་དང་དེ་བཞིན་ཤར་ཕྱོགས་གྲོང་ཁྱེར་བེན་གྷ་ཟི་ཐེ་བའི་ས་ཁུལ་མང་པོ་ཞིག་གི་ནང་ལ། མི་མང་གིས་གཞུང་ལ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་རྒྱ་ཁྱབ་དང་ངར་ཤུགས་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་འདིར། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལི་པི་ཡའི་འགོ་ཁྲིད་མུ་ཨ་མར་གྷ་དཱ་ཧྥི་གིས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་གཏམ་བཤད་ཅིག་བྱས་ཏེ། ཁོང་གིས་སྲིད་དབང་ནས་དགོངས་ཞུ་བྱེད་རྒྱུའི་འཆར་གཞི་རྩ་བ་ནས་མེད་ཅེས་དང་། དེ་ལས་ལྡོག་སྟེ། ལི་པི་ཡ་ཡུལ་འདིའི་ས་ཐོག་ཏུ་དཔའ་བོ་ཞིག་གི་ཚུལ་དུ་ཚེ་སྲོག་བློས་གཏོང་བྱེད་རྒྱུ་ཡིན་ལུགས་ཀྱང་བརྗོད་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ལི་པི་ཡའི་ཤར་ཕྱོགས་གྲོང་ཁྱེར་བེན་གྷ་ཟི་གི་ནང་ལ་མི་མང་གིས་ཡུལ་དེའི་འགོ་ཁྲིད་མུ་ཨ་མར་གྷ་དྷ་ཧྥི་གིས་ལོ་ངོ་40ལྷག་ཙམ་སོང་བའི་གཞུང་སྲིད་དབང་སྒྱུར་དེ་ལ་ངོ་རྒོལ་གྱི་ལས་འགུལ་འདི་འགོ་བརྩམས་པ་ནས་བཟུང་། ད་ཆ་རྒྱལ་ས་ཁྲི་པོ་ལིའི་ནང་ལ་མི་མང་གིས་ངོ་རྒོལ་མུ་མཐུད་བྱེད་བཞིན་པ་རེད། རེས་གཟའ་ཟླ་བའི་མཚན་གྱི་དུས་སུ་གཞུང་གི་དཔུང་དམག་གིས་དྲག་གནོན་ཚབས་ཆེ་བྱས་པའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་སྔ་དྲོ། རྒྱལ་ས་ཁྲི་པོ་ལིའི་ཁྲོམ་གཞུང་སྲང་ལམ་ཁག་གི་ཐོག་ལ། གྷ་དྷ་ཧྥི་གི་བདེ་སྲུང་དཔུང་དམག་གིས་མི་མང་ངོ་རྒོལ་བའི་ཐོག་ལ་མེ་མདའ་བརྒྱབ་སྟེ་དྲག་གནོན་བྱས་པའི་འོག་སྲོག་སྐྱོན་བྱུང་བའི་མིའི་ཕུང་པོ་གང་སར་མཐོང་རྒྱུ་ཡོད་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་གིས། ལི་པི་ཡའི་འགོ་ཁྲིད་གྷ་དྷ་ཧྥི་ཡིས་ཞི་བའི་ངོ་རྒོལ་བྱེད་མཁན་མི་མང་གི་ཐོག་ལ་དྲག་གནོན་གྱི་བྱ་སྤྱོད་འདི་རིགས་འཕྲལ་དུ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཛ་དྲག་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་དང་། དེ་བཞིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ཚོད་དཔག་གནང་དོན་བྱས་ན། ལི་པི་ཡའི་གཞུང་གི་དཔུང་དམག་གི་དྲག་གནོན་གྱི་འོག་ལ་ད་བར་མི་གྲངས་300་ལྷག་ཙམ་ཅིག་ཚེ་སྲོག་ཤོར་ཡོད་པ་དང་། འོན་ཀྱང་མི་མང་གི་ངོ་རྒོལ་ལས་འགུལ་འདི་ནི་ད་ལྟ་ཡང་ཉིན་རེ་བཞིན་རྒྱ་ཁྱབ་དང་ངར་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ནེའུ་ཙི་ལན་ཡུལ་གྱི་ཁ་རའིསི་ཆར་ཆི་གྲོང་ཁྱེར་གྱི་ནང་ལ་ས་ཡོམ་ཤུགས་ཆེ་ཞིག་གི་གནོད་སྐྱོན་བྱུང་སྟེ། མི་མང་གི་སྡོད་ཁང་དང་ལས་ཁུངས་ཀྱི་ཁང་ཆེན་མང་པོ་ཞིག་གས་བཤིག་སོང་བ་དང་། རླངས་འཁོར་མང་པོ་ཞིག་ས་རྡོ་ཞིག་རོའི་འོག་ལ་ཚུད་པ་སོགས་ཀྱི་གནོད་སྐྱོན་ཚབས་ཆེའི་འོག་ལ། ཉུང་མཐར་ཡང་མི་གྲངས་65་ལྷག་ཙམ་ཞིག་ད་ལྟ་སྲོག་སྐྱོན་བྱུང་བ་དང་། དེ་མིན་མང་པོ་ཞིག་རྨས་སྐྱོན་བྱུང་བར་བརྟེན། སྲོག་སྐྱོན་བྱུང་བའི་གྲངས་འབོར་དེ་ད་དུང་ཉིན་རེ་བཞིན་ཇེ་མཐོར་འགྲོ་སྲིད་པའི་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ནེའུ་ཙི་ལན་གྱི་སྲིད་བློན་སྐུ་ཞབས་ཇོན་ཀེ་ཡིས་ད་རེས་རིག་ཊར་ཐིག་ཚད་ཀྱི་ཐོག་ལ་སྒུལ་ཤུགས་ཨང་གྲངས་6.3་ཟིན་པའི་ས་ཡོམ་གྱི་གནོད་སྐྱོན་གོད་ཆག་དེ་བྱུང་མ་ཐག་རྒྱལ་ས་ཝེ་ལིང་ཊོན་དུ་ཕེབས་ཏེ་མི་མང་ལ་གཟིགས་ཞིབ་གནང་ཡོད་པ་རེད། ད་རེས་ས་ཡོམ་འདིའི་གནོད་སྐྱོན་འོག་ལ་ཁ་རའིསི་ཆར་ཆི་གྲོང་ཁྱེར་གྱི་དབུས་ཕྱོགས་སུ་ཡོད་པའི་ཁ་རའིསི་ཆར་ཆི་ཡེ་ཤུའི་ལྷ་ཁང་དེ་ཡང་འཐོར་བཤིག་ཕྱིན་ཡོད་པ་དང་། ཁ་རའིསི་ཆར་ཆི་གྲོང་ཁྱེར་འདིའི་ནང་ལ་སྔ་ལོའི་ཕྱི་ཟླ་9་པའི་ནང་ལ་ཡང་ས་ཡོམ་གྱི་གནོད་སྐྱོན་ཚབས་ཆེན་ཞིག་བྱུང་ཡོད་པ་རེད། དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་བྷ་ཧ་རན་གྱི་ནང་ལ་ད་རེས་རེས་གཟའ་མིག་དམར་གྱི་ཉིན་མོ་མི་མང་སྟོང་ཕྲག་མང་པོས་བསྐྱར་དུ་རྒྱལ་ས་མ་ན་མའི་དབུས་ཕྱོགས་སུ་ཡོད་པའི་མུ་ཏིག་ཐང་ཆེན་གྱི་ཐོག་ལ་འདུ་འཛོམས་བྱས་ཏེ་གཞུང་ལ་ངོ་རྒོལ་སྐད་འབོད་མུ་མཐུད་བྱས་ཡོད་པ་རེད། ད་རེས་གཞུང་ལ་ངོ་རྒོལ་བྱེད་མཁན་ཕྱོགས་འགལ་ཤོག་ཁག་གིས་ཡུལ་འདིའི་ནང་ལ་རྒྱལ་ལྡན་རྩ་ཁྲིམས་ལམ་ལུགས་དྲང་བདེན་ཞིག་དགོས་པ་དང་། དེ་བཞིན་སྲིད་དོན་གྱི་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པ་སོགས་ཀྱི་དགོས་འདུན་རིམ་པ་ཞིག་འདོན་དགོས་པ་རེད། དེའི་བར་ན། དེང་སྐབས་ཨ་རབ་མི་རིགས་ཀྱི་རྒྱལ་ཁབ་ཁག་གི་ནང་ལ་མི་མང་གི་ངོ་རྒོལ་རྒྱ་ཁྱབ་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། རེས་གཟའ་མིག་དམར་གྱི་ཉིན་མོ་བྷ་ཧ་རན་གྱི་རྒྱལ་པོ་ཧ་མད་བིན་ཨལ་ཁ་ལི་ཧྥ་ཡིས་སྲིད་དོན་ཚོགས་པ་ཁག་གི་སྐུ་ཚབ་མི་སྣ་ཁག་དང་མཉམ་དུ་གྲོས་མོལ་འགོ་འཛུགས་གནང་ཡོད་པ་རེད། བྷ་ཧ་རན་གྱི་རྒྱལ་པོ་ཨལ་ཁ་ལི་ཧྥ་གི་རྒྱལ་རྒྱུད་ཀྱིས་མི་ལོ་200་ལྷག་ཙམ་གྱི་རིང་ལ་རྒྱལ་སྲིད་དབང་བསྒྱུར་བྱས་ཡོད་པ་དང་། 1971་གི་ལོར་ཡུལ་འདིར་རང་བཙན་ཐོབ་པ་ནས་བཟུང་ཁ་ལི་ཧྥ་རྒྱལ་རྒྱུད་ཁྱིམ་ཚང་གི་ནང་མི་ཚོས་གཞུང་སྲིད་དབང་བསྒྱུར་གཙོ་བཟུང་བྱས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་གཤམ་དུ་རྡོ་རྗེ་ཚེ་བརྟན་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་དེ་སྙན་སྒྲོན་ཞུས་གནང་གི་རེད། རྣམ་པ་ཚོས་ལས་རིམ་འདིའི་ནང་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།